གཞོན་ནུའི་འགན་འཛིན་ལྷན་ཚོགས་དང་ལྡེ་ར་ལྡུན་ཁུལ་གྱི་མི་མང་ཚོས་རྒྱ་ནག་གི་མི་རིགས་མཐུན་སྒྲིལ་ཟེར་བའི་ཁྲིམས་ཡིག་ལ་ངོ་རྒོལ་བྱས་འདུག། དེ་རིང་ཕྱི་ཟླ་7་པའི་ཚེས་1་ཉིན་ནས། རྒྱ་ནག་གཞུང་གིས་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཟེར་བའི་ཁྲིམས་གཞི་དེ་རྒྱལ་ཡོངས་སུ་ལག་བསྟར་བྱེད་རྒྱུའི་དུས་ཚོད་ཡིན་པ་ལྟར། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས། རྒྱ་ནག་གི་ཁྲིམས་གཞི་དེའི་བཙན་གནོན་འོག་སྡུག་སྦྱོང་མནར་གཅོད་ཀྱི་དཀའ་སྡུག་མྱོང་བཞིན་པའི་བོད་གཙོས། རྒྱ་རིགས་མ་ཡིན་པའི་མི་རིགས་གཞན་ཚང་མའི་ཆོས་དང་རིག་གཞུང་། སྐད་ཡིག་ཙམ་གྱིས་མ་ཟད། མིའི་བསམ་བློའི་འདུ་ཤེས་ཀྱི་ཐོག་ནས་མི་རིགས་ཀྱི་ངོ་བོ་རྩ་མེད་གཏོང་ཐབས་ཀྱི་སྲིད་བྱུས་ལ་ངོ་རྒོལ་གནང་ཡོད་པ་དང་། དེ་ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས། སྤོན་ཊ་ཆོལ་གསུམ་གཞིས་ཆགས་སུ་ཁ་ཉིན་ཕྱི་ཚེས་29་ནས་འགོ་འཛུགས་གནང་བའི་འགན་འཛིན་ལྷན་ཚོགས་དེ། དེ་རིང་གནས་སྐབས་རིང་མཚམས་འཇོག་གནང་སྟེ། ཛ་དྲག་གི་གནད་དོན་དེ་ལ་གཞིགས་པས། དེ་རིང་ཨུ་ཏྲ་ཁཱན་མངའ་སྡེའི་རྒྱལ་ས་ལྡེ་ར་ལྡུན་ཁུལ་དུ་ངོ་རྒོལ་ལས་འགུལ་གཞི་རྒྱ་ཆེན་པོ་ཞིག་སྤེལ་ཡོད་པ་རེད། དོན་ཚན་ཁག་བཞི། དང་པོ། རྒྱ་གར་རྒྱལ་ཁབ་གཙོ་བྱས་པའི་རྒྱལ་སྤྱིའི་མང་གཙོའི་རྒྱལ་ཁབ་ཚང་མས་རྒྱ་དམར་སྲིད་གཞུང་གི་བཙན་དབང་དང་ངན་ཇུས་འོག་བཞག་པའི་ཁྲིམས་འགལ་གྱི་ཁྲིམས་ཡིག་དེ་རྩིས་མེད་དུ་གཏོང་དགོས། གཉིས་པ། རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་དང་འགྲོ་བ་མིའི་ཐོབ་ཐང་ཚན་པ་ཁག་ནས་བོད་ནང་འགྲོ་བ་མིའི་ཐོབ་ཐང་གི་ཛ་དྲག་གནས་བབ་ཐད་ངེས་པར་འགན་འཁུར་གྱི་ཡ་ལན་ཡོད་པ་ཞིག་དགོས་རྒྱུ། གསུམ་པ། དགྲ་བོ་རྒྱ་དམར་སྲིད་གཞུང་ ལས་འགུལ་དེ་བརྒྱུད་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་དང་ཁུལ་དེའི་མི་མང་རྣམས་ནས་རྒྱ་ནག་གི་ཁྲིམས་གཞི་དེར་ངོ་རྒོལ་དང་། རྒྱ་གར་གཙོས་པའི་རྒྱལ་སྤྱིའི་དམངས་གཙོའི་རྒྱལ་ཁབ་ཁག་ནས་ངན་ཇུས་འོག་བཞག་པའི་ཁྲིམས་འགལ་གྱི་སྲིད་བྱུས་དེ་རྩིས་མེད་ཡོང་ཐབས་དང་། མཉམ་འབྲེལ་རྒྱལ་ཚོགས་ཀྱིས་དབུས་པའི་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་ཁག་ནས་ཛ་དྲག་གི་གནས་བབ་དེའི་ཐད་འགན་འཁུར་བཞེས་དགོས་པ། རྒྱ་དམར་གཞུང་གི་ངོས་ནས་བོད་ནང་བཅའ་སྡོད་སློབ་གྲྭས་གཙོས་མི་རིགས་རྩ་མེད་ཀྱི་སྲིད་བྱུས་ངེས་པར་དུ་མཚམས་འཇོག་དགོས་པ་སོགས་ཀྱི་དགོས་འདུན་བཏོན་གནང་ཡོད་པ་རེད། ད་དེ་རིང་ང་ཚོའི་གི་དམིགས་བསལ་གྱི་དེ་ལ་རྣམ་པ་ལྷན་རྒྱས་གཟིགས་དེ་ལ་ང་ཚོས་དེ་ལ་རྒྱ་ནག་གི་འགོ་དཔོན་གྱི་ཞི་ཅིན་ཕིང་གི་སྲིད་འདྲུད་ཁོ་རང་གི་དེའི་སྲིད་བྱུས་སྲིད་འདྲུད་ཀྱི་རྒྱ་ནག་གི་ད་ལྟ་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཁྲིམས་འཆར་གྱི་སྲིད་བྱུས་དེ་དང་པོ་འགོ་བཙུགས་ཡ་དེ་2014་གི་ཨ་ནི་ཁོ་རང་འགོ་མ་ཐག་ཏུ་རྒྱ་ནག་གི་འགོ་དཔོན་ཆགས་པའི་སྐབས་ལ་ཨ་ནི་ཁོ་ཚོས་ཁོ་རང་གི་སྲིད་བྱུས་དེ་སྲིད་འདྲུད་ཀྱི་ཁྱད་ཆོས་ཁོ་རང་མི་རྒྱ་ནག་ནང་ཡོད་ཀྱོག་གི་མི་རིགས་56་ཆ་ཚང་ཅིག་མཉམ་པོ་ཡིན། ང་ཚོ་དེའི་སྲིད་འདྲུད་དེ་མཚོན་གྱི་ཡོད་ལབ་ཁོ་རང་གིས་དེ་འདྲའི་བཀའ་སློབ་ཅིག་གནང་ཡོད། བཀའ་ལན་ཅིག་ཕེབས་ཡོད་རེད། དེ་ཡིན་དུས་ཙམ་པ་ལ་ང་རང་ཚོ་ད་རིང་དེ་བོད་ཀྱི་གཞོན་ནུ་ལྷན་ཚོགས་དང་ང་ཚོའི་བཙན་བྱོལ་ནང་ཡོད་པའི་བོད་རིགས་བོད་ནང་བཞུགས་པའི་བོད་རིགས་ཆ་ཚང་གི་སྐུ་ཚབ་ཅིག་བྱས་ང་ཚོའི་སྲིད་འདྲུད་ནང་ལོགས་ཚུད་ཀྱི་མེད། ང་ཚོའི་བོད་རྒྱལ་ཁབ་དེ་སོ་སོ་རྒྱལ་ཁབ་ཡོད་བསྡད་པ། ལོ་རྒྱུས་ཡོད་བསྡད་པ། སོ་སོའི་ཆོས་དང་རིག་གཞུང་ཆ་ཚང་ཡོད་བསྡད་པ་གི་རྒྱལ་ཁབ་ཅིག་ཡིན་ན་ཅིག་ང་ཚོ་དེ་སྲིད་འདྲུད་ནང་ཚུད་ཀྱི་མེད་ཅེས་ནས་ད་འདི་ངོས་ལེན་གསལ་པོ་ཡོང་ཆེད་ད་རིང་ང་ཚོ་གི་སྲིད་འདྲུད་ལས་འགུལ་འདུག་ཟིན་ཙམ་ཞུ་ཡོད་ལ་ཞུ་ཡ་ཡིན། ལྡེ་ར་ལྡུན་གྱི་ད་ལྟ་འདིར་ཁོ་རང་ཚོ་གི་པེ་རེཌ་གྷ་རའུན་ཌི་ཞུ་གི་འདུག་བ་ལ། མཛད་སྒོ་འདི་ང་ཚོ་ཐང་ཆེན་སྒང་ལ་འདི་ཞུ་གི་འདུག་བ་ལ། འདིའི་རྗེས་ལ་ཁྲོམ་ལ་དོན་གྱི་ཕལ་ཆེར་སྤྱི་ལེ་བཞི་ལྔ་ཅིག་ང་ཚོ་གོམ་པ་རྒྱག་བྱས་སྐད་འབོད་གནང་ཐུབ་པ་ཅིག་བྱུང་སོང་། ད་ལྡེ་ར་ལྡུན་གྱི་ཁྲོམ་རའི་ནང་ལོགས་ལ་ཟེར་བ་ལ། དེ་འདྲ་བྱས་རྗེས་མི་མང་རྒྱ་གར་མི་མང་ཡིན་པ་ནས་རེད། ཁོ་ཚོ་མོ་ཊ་ནང་ཡར་མར་འགྲོ་དུས་ཙམ་པ་ལ་ད་ཆ་མཐུན་ཤུགས་ཆེན་པོ་ཞེ་པོ་ཡོད་དེ། བོད་པ་སྐད་འབོད་ལ་མཉམ་ཞུགས་བྱེད་མཁན་ཚང་མས་སེམས་ཤུགས་ཆེན་པོ་ཞེ་པོ་མངགས་ཏེ་དེ་རིང་སྐད་འབོད་གནང་ཙམ་པ་ལ་ཕལ་ཆེར་མི་ཚང་མས་དོ་སྣང་ཤུགས་ཆེན་པོ་བྱེད་དགོས་གནས་སྟངས་ཅིག་དེ་ནང་བཞིན་གྱི་མི་མང་ཚང་མས་སོ་སོ་སོའི་བརྙན་ཐུང་དེ་འདྲ་བཟོས་བྱས་དེ་རིང་འདི་ལ་ཡང་ཚོར་བ་ནན་པོའི་ཐོག་ནས་གཞུང་ལ་ངོ་རྒོལ་གྱི་རྣམ་པ་ཤུགས་ཆེན་པོ་ཞེ་པོ་ཅིག་བསྟན་ཐུབ་པ་ཅིག་བྱུང་སོང་། ད་དེ་རིང་འདི་ལ་ང་ཚོས་གཙོ་བོ་དགོས་འདུན་གཅིག་དེ་ག་རེ་ལབ་ཡིན་པ་ན། ད་མི་རིགས་རྩ་མེད་བཟོ་ཡའི་སྲིད་བྱུས་དེ་ཡིན་གཅིག་མིན་ང་ཚོ་གིས་དེ་མཚམས་འཇོག་བྱེད་དགོས་ཀྱི་ཡོད། དཔེར་ན་ཆ་བཞག་པ་ཡིན་ན་བཅའ་སྡོད་སློབ་གྲྭ་ཡིན་པ་ནི་རེད། ད་གང་ལྟར་མི་རིགས་རྩ་མེད་བཟོ་ཡའི་སྲིད་བྱུས་ངན་པ་བསྟེན་ཡ་འདི་ད་ལྟ་དམིགས་བསལ་གྱི་ད་ལག་བསྟར་བྱས་དེ་ཧ་ལས་པའི་ཛ་དྲག་རེད། དེ་སྔོན་ལ་བོད་རང་བཙན་ཤོར་རེད། ད་ལྟ་བོད་རང་བཙན་ཤོར་བ་ནང་བཞིན་ཅིག་གི་བོད་པ་ད་རྩ་མེད་བཏང་ཡ་གི་ཛ་དྲག་གནས་སྟངས་ཆེ་ཤོས་ཅིག་ལ་ཡ་དུས་རབས་གཅིག་གི་ནང་ལོགས་ཆེ་ཤོས་ཅིག་ལ་གནད་འགག་ཅིག་ཆགས་བསྡད་ཤག་དེ་འདྲ་སོང་ཙང་བོད་གཞོན་ལྷན་ཚོགས་ངོས་ནས་ད་དེར་རྣམ་འགྱུར་ཤུགས་ཆེན་པོ་ཞིག་མ་བསྟན་པ་ཡིན་ན་ཏག་ཏག་ཅིག་བསྡད་ཀྱི་མི་འདུག་ཅེས་ཀྱི་རྣམ་འགྱུར་ཤུགས་ཆེན་པོ་བསྟན་ཡ་ཅིག་ཡིན་ལ། ལགས་སོ། འདི་ནང་བཞིན་གྱི་ཨ་ནི་རྒྱལ་སྤྱིའི་གི་ད་ལྟ་འགྲོ་བ་མིའི་ཐོབ་ཐང་ཚན་པ་རེད། རྒྱ་གར་གཞུང་རེད། འགྲོ་བ་མིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ལ་ཡ་ཨ་ནི་ཞུ་སྙན་ཕུལ་རྗེས་ད་ཁྱེད་ཚོ་མེད་ན་འདི་ལ་ཡ་ཨ་ནི་རྒྱབ་སྐྱོར་གནང་རོགས་བྱེད་ཅེས་ཀྱི་དགོས་འདུན་ཁ་ཤས་ཅིག་ཡོད་ལ། ལགས་སོ། ཨ་ཡིན་ལགས། ད་ནི་འདི་བཀའ་འདྲི་ཞུ་གི་ཡིན། ནམ་རྒྱུན་ཡིན་པ་ཡིན་ན་གནད་དོན་ཛ་དྲག་དེ་འདྲ་ཡིན་པ་ཡིན་ན་གཞོན་ནུ་ལྷན་ཚོགས་ངོས་ནས་ལྡི་ལིའི་ནང་ད་བ་ལས་འགུལ་སྤེལ་གྱི་ཡོད་བ་ལ། ཨ་ནི་ད་རིང་འགན་འཛིན་ལྷན་ཚོགས་དང་སྟབས་བསྟུན་ནས་ཡ་གི་ལྡེ་ར་ལྡུན་ཁུལ་ལ་ལས་འགུལ་སྤེལ་རེད། ཡིན་ནའི་གནས་སྟངས་འདི་ཛ་དྲག་ཞེ་པོ་ཅིག་ཡིན་དུས་མ་འོངས་པ་ཁྱེད་ཚོས་ཀྱི་གནད་དོན་དེའི་ཐོག་ལ་ལས་འགུལ་སྤེལ་ཡས་ཀྱི་འཆར་གཞི་དེ་འདྲ་ཡོད་རེད་པས། ལགས་ཡོད་ལགས། ད་ཁོ་རང་ཚོ་འཆར་གཞི་བྱས་པ་ཡིན་ན་ཕྱི་ཟླ་8་པའི་གི་ཟླ་བ་གཞུག་མ་དེ་ལ་ག་དུས་ཡིན་པ་ན་ཁོ་རང་ཚོ་འདི་སྲུང་བརྩི་ད་ལྟ་དེ་མི་རིགས་གཅིག་མཐུན་བྱས་ཀྱི་སྲུང་བརྩི་དེ་ཁོ་ཚོ་ཕྱི་ཟླ་8་པའི་ཟླ་གཞུག་ལ་བྱེད་ཀྱི་ཡིན་ཟེར་ཁོ་ཚོ་གསལ་བསྒྲགས་ཞུས་རེད་པ་ལགས། ནོ། འདི་ནམ་ཞིག་ལ་བོད་གཞོན་ལྷན་ཚོགས་ཀྱིས་ངོ་རྒོལ་སྐད་འབོད་ག་འདྲས་ཅིག་བྱེད་དགོས་ཀྱི་ཡིན་པ་ནས་ང་ཚོ་བྱེད་ཀྱི་ཡིན་ཟེར་བྱས་ང་ཚོ་དམ་བཅའ་བརྟན་པོ་ཅིག་ཡོད། དེ་ནང་བཞིན་གྱི་ད་རིང་འདི་ལ་ཡ་ད་ང་ཚོ་འགན་འཛིན་ལྷན་ཚོགས་དང་དུས་ཚོད་ལ་དཔག་པའི་ཐོག་ནས་ད་ལྟ་དུས་ཚོད་ཏག་ཏག་འཁེལ་རེད་པ་ལ། འདི་མ་ཡིན་པ་ཡིན་པ་ན་ང་ཚོ་ལྡི་ལི་ལ་ཉག་གཅིག་ང་ཚོ་སྐད་འབོད་བྱེད་ཡ། དེ་ནང་བཞིན་གྱི་བོད་གཞོན་ལྷན་ཚོགས་ཀྱི་དེ་ནང་བཞིན་གྱི་ང་ཚོ་གི་བཀོད་ཁྱབ་བཏང་བའི་ཐོག་ནས་ས་གནས་སོ་སོ་གི་སོ་སོ་ས་གནས་ལ་ཆེ་ཆུང་ལ་མ་ལྟོས་པའི་ལས་འགུལ་ཡིན་གཅིག་སྤེལ་དགོས་བཀོད་ཁྱབ་བཏང་ཡ། འདི་འདྲ་བྱས་ཏེ་ང་ཚོས་འདི་ཛ་དྲག་ཞེ་པོ་ཅིག་བརྩི་གི་ཡོད་ལ། ད་ལྟ་ཞོགས་ཀས་རྣམ་པ་ཚོས་ཀྱི་མཛད་སྒོ་ཞིག་ཚུགས་འདུག་བ། འདིའི་ཐོག་ལ་རྒྱ་གར་དཔོན་རིགས་སུ་སུ་ཕེབས་སོང་། ད་རིང་ང་ཚོ་མཛད་སྒོ་ལ་ཡ་ཕིན་ཚལ་པར་སིང་ཀོ་ལི་རེད་བ་ལ། ལའོ་ལའོ། བྷ་རད་སིང་མ་མན་ཆི་ནས་འདི་འདྲ་ཅིག་ཕེབས་ཡོད། འདི་ནང་བཞིན་གྱི་རྒྱ་གར་བོད་དོན་རྒྱབ་སྐྱོར་བ་ཌོག་ཊར་ར་ཀེཤ་ཀུ་མར་ལགས་ཅིག་ཕེབས་ཡོད། ར་ཀེཤ་ཀུ་མར་ལགས། འདི་ནང་བཞིན་གྱི་བྷ་རད་ཏི་བད་ས་ཡོག་མན་ཆི་གི་ཨ་ནི་ད་ལྟ་སི་ཊེཊ་པི་རེ་སི་ཌེན་ཊི་རེད་བ། མངའ་སྡེ་པི་རེ་སི་ཌེན་ཊི་འདི་ཕེབས་ཡོད། ཨ་ནི་འདི་ནང་བཞིན་བྷ་རད་ཏི་བད་ས་ཡོག་མན་ཆི་གི་མཉམ་དུ་ལ་ཁོ་རང་ཚོ་རྒྱུན་ལས་མང་པོ་ཅིག་མཉམ་དུ་དེ་ཕེབས་ཤག། नागरिकों का ये मूल अधिकार है कि वो अपनी भाषा चुन सके, उसका अनुसरण कर सके। कोई दूसरा देश उस पर यह थोप नहीं सकता। ལགས་སོ། ལས་འགུལ་ནང་ལ་ཁྱོན་བསྡོམས་མི་མང་ག་ཚོད་ཙམ་འདུག་ག་ཚོད་ཙམ་མཉམ་ཞུགས་གནང་འདུག། ད་རིང་ལས་འགུལ་དེ་ལ་མི་མང་དེ་ས་ཁུལ་གཞིས་ཆགས་ཁག་ཆུང་ཆུང་ཞིག་མང་པོ་ཡོད་རེད་བ་ལ། ལགས་འོང་། དེ་ཚང་མ་འཛོམས་པ་འདི་ལ་ཕལ་ཆེར་དེ་རིང་མི་མང་1000་ལྷག་ཙམ་ཞིག་འཛོམས་སོང་ལ། ལགས་སོ་ལགས་སོ། གཞི་རྩའི་རྒྱ་ནག་དམར་པོའི་གཞུང་གི་ངོས་ནས་ལོ་ངོ་བཅུ་ཕྲག་གོང་ནས་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་ཐབས་བྱས་ཡོད་ཀྱང་། ད་ལྟའི་ཞི་ཅིན་ཕིང་གི་སྲིད་གཞུང་དེའི་འོག་བཅའ་སྡོད་སློབ་གྲྭ་སོགས་ཀྱི་སྲིད་ཇུས་ལག་བསྟར་བྱས་ཏེ། གནས་སྟངས་ཛ་དྲག་ཏུ་སོང་ཡོད་པ་མ་ཟད། དེ་རིང་ནས་ལག་བསྟར་བྱེད་རྒྱུའི་ཁྲིམས་གཞི་དེའི་འོག་རྒྱ་ནག་ཙམ་མ་ཟད། ཕྱིའི་རྒྱལ་ཁབ་ཁག་ཏུ་ཡོད་པའི་མི་རིགས་ཁག་ལ་ཡང་ཁྲིམས་གཞི་དེའི་ཤུགས་རྐྱེན་ཡོང་རྒྱུར་བརྟེན། དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཀྱང་ཛ་དྲག་གི་གནད་དོན་དེའི་ཐོག་རྒྱལ་ཁབ་སོ་སོའི་གཞུང་དང་། རྒྱལ་སྤྱིའི་ཚོགས་པ་ཁག་ལ་ཞུ་འབོད་གནང་བཞིན་པ་མ་ཟད། བཙན་བྱོལ་ནང་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ནས་ཀྱང་ངོ་རྒོལ་སྐད་འབོད་སོགས་ཀྱི་ལས་འགུལ་སྣ་ཚོགས་བརྒྱུད། ཛ་དྲག་གི་དཀའ་ངལ་དེ་དག་ལ་མྱུར་སྐྱོབ་ཡོང་ཐབས་གནང་བཞིན་ཡོད་པ་རེད།